འདི་ཟླའི་ཚེས་6་ཉིན་བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་ནས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་སན་ཇོར་ཇི་རུ་ཡོད་པའི་རྒྱ་ནག་གི་གཞུང་ཚབ་ཡན་ལག་ལས་ཁུངས་མདུན་ནས་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་བར་དུ་ཞི་བའི་གོམ་བགྲོད་གནང་ཙང་རྒྱབ་སྐྱོར་མཚོན་སླད་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་སྐུ་ཚབ་དང་ས་གནས་བོད་མི་མི་ཉུང་བ་ཞིག་གིས་མཇལ་དར་གཡོགས་པ་དང་ལྷན་དུ་ཕེབས་སྐྱེལ་ཞུས་ནས་ཞི་བའི་གོམ་བགྲོད་གནང་འགོ་བཙུགས་སོང་། ད་གཙོ་བོ་དེ་རྒྱ་ནག་དམར་ཤོག་གཞུང་རེད། རྒྱལ་བ་རིན་པོ་ཆེ་མི་ཤི་ཡ་ད་དེའི་དགོངས་ནས་ཨ་ནི་ང་རང་ཡིན་ན་ད་ང་རང་གི་སྐྱེ་བ་འདི་ཕྱི་དང་མི་རབས་ནས་མི་རབས་སྐྱབས་བཅོལ་ས་དེ་ངའི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་རེད། བོད་མི་ས་ཡ་བདུན་གི་རེད། ང་གཅིག་པོ་མ་རེད། དེ་བྱེད་དུས་ཙམ་པ་ལ་ང་རང་གི་སེམས་ནས་བཟོད་ཀྱི་མི་འདུག་ཨ་ནི་མི་གཅིག་ཡིན་ན་གོ་རྟོགས་སྤེལ་དགོས་ཡ་གལ་ཆེན་པོ་རེད་བསམ་ན་གི་ཨ་ནི་ངའི་ལས་འགུལ་དེ་བརྩམས་ཡིན། ལས་འགུལ་དེ་བཞིན་ཁོང་རང་ཉིད་བོད་ནས་ཕེབས་པ་ཞིག་ཡིན་པ་དང་བོད་ནང་གི་གནས་སྟངས་ཤེས་པའི་ཐོག་ཐག་གཅོད་གནང་བའི་སྐོར་དང་ལྷན་དུ་དགོས་འདུན་དོན་ཚན་ལྔ་ཡི་ཐོག་ལས་འགུལ་དེ་བཞིན་སྤེལ་གནང་བཞིན་ཡོད་པ་ཁོང་ནས། བོད་ཀྱི་ནང་ལོགས་ལ་ཨ་ནི་ད་ལྟ་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་དེ་ལ་ཨ་ནི་ག་རེ་ལབ་དགོས་རེད། དེ་ལ་བརྩི་བཀུར་དང་ཨ་ནི་ང་ཚོ་བོད་ཀྱི་ནང་རང་དབང་དགོས་ཀྱི་ཡོད། བོད་དོན་ལས་འགུལ་བ་ཁོང་ནས་ཟླ་བ་4་ཡི་ལས་འགུལ་ནང་ཉིན་གྲངས་བཅུ་གྲངས་ཁ་ཤས་ཤིག་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་བར་དུ་ཞི་བའི་གོམ་བགྲོད་གནང་རྒྱུ་ཡིན་པ་དང་། ཁེ་ན་ཌ་གི་ནོ་ཝ་སི་ཀོ་ཤ་ཧེ་ལི་ཧྥེག་སི་འགྲོ་ཞི་བའི་ད་ལྟ་སེ་གར་གི་ཐང་འགྲོ་ཡ་རེད། ཨ་ནི་དེའི་རྗེས་ལ་ཁ་ཕྱིར་འཁོར་ནས་ཡོང་ན་ད་ཨ་ནི་ཧེ་ལི་ཧྥེག་སི་ནས་དེ་ནས་ཚུར་སླེབས་ནས་ཨ་ནི་ང་ཝན་ཁུ་ཝར་བར་དང་ད་ཁེ་ན་ཌ་རྒྱལ་ཡོངས་ལ་འདི་འདྲ་བྱས་ཕལ་ཆེར་ཟླ་བ་4་ཙམ་འགོར་གི་རེད། དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་ནས་གཅིག་མཚུངས་ཀྱི་རྒྱབ་སྐྱོར་ཡོད་པའི་གཏམ་བཤད་གནང་བ་དང་ལྷན་དུ་ལས་འགུལ་བ་ཁོང་གི་ལས་འགུལ་ཁག་ལམ་ལྷོང་ཡོང་བའི་སྨོན་འདུན་ཞུས་པ་བཞིན་གཅིག་མཚུངས་ཕྱོགས་མཐའ་ཁག་དང་འབྲེལ་ཡོད་ས་གནས་ཁག་ནས་གང་ཅིའི་རྒྱབ་སྐྱོར་ཡོང་བའི་རེ་འབུལ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ཕུན་ཚོགས་ལགས་ནས་ངོ་སྤྲོད་གནང་བྱུང་། ས་གནས་མི་མང་ཚོས་ཁོ་རང་ག་པར་ཕེབས་ཀྱི་ཡོད་ནའི་དེ་ལ་ཡ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། དེ་ནས་ཨ་ནི་ཅིག་ཁོ་རང་འདུག་སེ་ཡར་ཕེབས་བསྡད་དེ་ད་འགྲོ་སོང་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཡང་ཅིག་གི་རྒྱལ་སྤྱིའི་ནང་ལ་ཡོད་པའི་གི་བོད་པ་ཚང་མས་གི་ཨ་ནི་ཁོ་རང་ལ་ཡང་དཔལ་འབྱོར་གྱི་ཐོག་ནས་ཨ་ནི་རོགས་རམ་མཐུན་འགྱུར་གནང་མཁན་ཡོད་ན་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། དེ་དང་ཆབས་ཅིག་ཁོང་གི་ལས་འགུལ་ལ་རྒྱབ་སྐྱོར་སླད་པ་སངས་ཚེ་རིང་ལགས་ནས་ཉིན་གཅིག་གི་རིང་ལྷན་ཞུགས་གནང་རྒྱུ་ཡིན་པ་ཁོང་ནས་གསུངས། བོད་མི་ཅིག་ཡིན་པ་གི་ཨ་ནི་ང་ཚོ་ཚང་མ་ལ་ལས་འགན་ཡོད་ར། ད་གང་བྱེད་ཐུབ་ཐུབ་སོ་སོའི་གི་ཨ་ནི་རྒྱབ་སྐྱོར་འདི་བྱེད་ཀྱི་ཡོད། དེ་མིན་ཊོ་རོན་ཊོ་ས་གནས་གཞོན་ནུ་ལྷན་ཚོགས་ནས་ཀྱང་ལོ་ལྟར་རྒྱབ་སྐྱོར་གནང་བ་བཞིན་ད་ཐེངས་ཉིན་གྲངས་གཉིས་ཀྱི་རིང་ཁོང་གིས་བོད་དོན་དང་འབྲེལ་བའི་ཡིག་ཆ་མང་པོ་ཞིག་བཀྲམ་ཡག་ཡོད་པ་རྣམས་དང་ཅ་ལག་བཅས་རླངས་འཁོར་ནང་དུ་འཁྱེར་རྒྱུ་ཡིན་པ་དང་མཉམ་དུ་ས་ཁུལ་གཞན་ནས་ཀྱང་བོད་མི་ཚོས་གཅིག་མཚུངས་ཀྱི་ཕྱག་རོགས་གནང་གལ་ཆེ་བ་ས་གནས་གཞོན་ནུའི་ཚོགས་གཙོ་ས་ནི་བསོད་ནམས་ལགས་ནས་གསུངས་བྱུང་། ཁྱོད་རང་ཚོ་ཕྱག་ལས་མ་འགྲོ་ཡ་སྔོན་ལ་ཁོ་ལ་ཐུག་ལ་ཁོ་རང་གི་ཅ་ལག་དེ་ཚོ་ལེན། རྗེས་ལ་ཡང་ཁྱོད་རང་ཚོ་ལས་ཀ་ཚར་ཚར་བ་དང་ནི་ཨི་ཝི་ནིང་ལ་དུས་ཚོད་ཡོད་དུས་སྐབས་སུ་ཡང་ཅ་ལག་སྐྱེལ་ག་ཕེབས་གནང་འདུག་ར། འདི་ལ་ཁོ་རང་དཔེ་ཡག་པོ་རོགས་པ་བྱུང་ས་རེད། ད་དུང་བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་ནས་ཞི་བའི་གོམ་བགྲོད་གནང་བ་ཐེངས་བཞི་པ་དེ་ཡིན་པ་དང་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་ཐེངས་གཉིས་པ་དེ་ཆགས་ཡོད་པ་རེད། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད།